ད་ངའི་མིང་ལ་མིག་དམར་ཚེ་རིང་ཡིན། ཕྱི་ཟླ་མིག་དམར་ཚེ་རིང་རང་བཙན་ལ་ད་ང་ད་ལྟ་ཕེ་སི་བུག་དང་ཚང་མ་ནང་ངའི་མིང་ད་རང་འགྲོ་གི་ཡོད། ཨ་ནི་ད་ལྟ་རང་བཙན་སྤྱི་ཐབ། རང་བཙན་སྤྱི་ཐབ་ལ་ཡོད་ད་ད་ལྟ་ཁྲིད་ནས་ལོ་བཞི་ལྔ་ཙམ་འགྲོ་བ་ཕལ་ཆེར་ཧ་ལམ་ལྔ་ཙམ་འགྲོ་གི་ཡོད། ལྔ་འགྲོ་ལྔ་ཙམ་འགྲོ་གི་ཡོད་རེད་བ། ངས་ལ་ད་ལྟ་རང་བཙན་སྤྱི་ཐབ་ལ་ཡོད་ཁྲིད་ད་ང་ཚོ་གི་བསམ་བློ་དེ་འདྲ་ད་དང་པོ་ད་གལ་མེད་རེད་བ། ང་ཚོ་འཆར་གཞི་དེ་འདྲ་གལ་མེད། ཕྱིས་སུ་འགྱུར་བ་ལ་ད་དུ་བ་ང་མ་ཆུ་ཁྲི་ལ་རང་གི་དུ་བ་ད་རྙིང་ཤོས་འགྲོ་ཆགས་བསྡད་ཡོད། ད་ལྟ་ཕྲུ་གུ་ནང་རྙིང་ཤོས་འགྲོ་ཆགས་བསྡད་ཡོད། ཨ་ནི་དུ་བ་ང་ཚོ་ད་དུ་བ་དུས་རྒྱུན་ལྟར་ང་ཚོ་དུ་བ་མཐོང་དུས་ལ་ཕོ་གསར་ད་གཞོན་སྐྱེས་ཕྲུ་གུ་མང་པོ་སློབ་གྲྭ་ཕྲུ་གུ་མང་པོ་ཞིག་ཐོན་ཡོང་། སྙིང་རྗེ་ད་སོ་སོ་འཚོ་བ་འགྲོ་སྐྱེལ་འོ་ར་ད་ཕྲུ་གུ་འཚོ་བ་འགྲོ་སྐྱེལ་སོ་སོ་ལས་ཀ་འདྲ་ག་ལ་གང་ཚོ་དུ་བ་ལས་ཀ་འདྲ་བྱེད་བསྡད་ཀྱི་འདུག་ད་ཁོང་ཚོ་ལ་ཡང་སྙིང་རྗེ་ད་ང་ཚོ་བསམ་ཅིག་མ་བཏང་ན་ཡག་པོ་མི་འདུག་བསམ་བསམ་འདྲ་ཞིག་ག་འདྲ་བྱེད་འོ་ན་བསམ་བསམ་སོ་སོ་སོ་འཚོ་བ་ཨེ་འདྲ་ཞིག་བྱུང་སོང་མི་འདུག་ད་ཕན་ཐོགས་ཡས་དམིགས་ཡུལ་དེ་གལ་མི་འདུག་ད་ང་ཚོ་ཕན་ཐོགས་ཐུབ་ཡས་ང་ཚོ་ནུས་པ་དེ་གལ་ཡོད་མ་རེད།